རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2023ལོའི་ལས་བྱེད་སྡེ་ཚན་ཁོངས་ནས་ལས་བྱེད་ལས་དོན་གཟེངས་བསྟོད་གཟེངས་རྟགས་བཞེས་མཁན་བསྟན་འཛིན་ཆོས་དབྱིངས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་ཆོས་དབྱིངས་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཆོས་དབྱིངས་ལགས། ད་དེ་རིང་སྐུའི་འཁྲུངས་སྐར་ཉིན་མོ་འདི་ལ་ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་ཨ་ནི་མི་ཚོགས་མང་པོ་དང་ད་ག་ནང་བཞིན་ཆེ་མཐོའི་མི་སྣ་ཁག་མང་པོ་ཅིག་གི་མདུན་ལ་ཨ་ནི་ཁྱེད་རང་ལས་བྱེད་ལས་དོན་གཟེངས་བསྟོད་གཟེངས་རྟགས་འདི་འདུག་སེ་བཞེས་ཡོང་ཙམ་ལ་ཁྱེད་རང་ལ་དེ་རིང་ཚོར་བ་ག་རེ་འདྲ་ཞིག་འདུག་ལགས་འོང་ལགས། ཐོག་མ་དེ་ལ་ཡ་ལས་རིམ་འདི་ལ་ཡ་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལན་འདི་ལ་ཡ་ད་ང་འདུག་གཟེངས་རྟགས་ཐོབ་པ་འདི་ལ་ཡ་ཨ་ནི་ང་རང་གི་ཚོར་བ་དགའ་ཚོར་གྱི་ཚོར་བ་གཅིག་སྐྱེས་སོང་ར། ཨ་ནི་ད་ལྟ་བར་དུ་ལ་ཡ་ངེད་ཀྱིས་ད་ལྟ་ཨ་ནི་ལས་ཀ་བྱེད་བཞག་པ་འདི་ལ་ཡ་མི་མང་ཚོ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐུགས་འགན་གསོས་བཞག་བསམ་བསམ་ཅིག་ངས་དྲན་སོང་། འདི་དང་མཉམ་དུ་ལ་ཡ་ད་ལན་ཨ་ནི་མགོན་པོ་གང་ཉིད་ཀྱི་ཨ་ནི་སྐུ་ཡི་འཁྲུངས་སྐར་ལ་ཡ་འདུག་སེ་བྱས་ནས་ང་ལ་གཟེངས་རྟགས་ཐོབ་པ་དེ་ལ་ཨ་ནི་ཚོར་བ་སྡེབ་ཀྱི་ཚོར་བ་ཉིས་ཚོགས་ཅིག་བྱུང་སོང་ཞུ་ཡས་ཡིན། ལས་ཁུངས་དོ་དམ་པ་བསྟན་འཛིན་ཆོས་དབྱིངས་ལགས། བསྟན་འཛིན་ཆོས་དབྱིངས་ལགས་ནི་ཕྱི་ལོ་2016ཟླ་བ་7པའི་ཚེས་11ནས་ཚོད་ལྟའི་རྒན་དྲུང་ཐོག་བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་སུ་ལས་འགན་བཀོད་སྒྲིག་ལྟར་ལས་འཁུར་ཞུས་ནས་རིམ་བཞིན་ལས་དྲུང་གནས་རིམ་དུ་གནས་སྤར་གྱིས་རྩིས་པའི་ལས་འགན་དང་ལས་ཁུངས་དོ་དམ་པའི་གནས་རིམ་དུ་གནས་སྤར་གྱིས་ཀ་སྦུག་ས་གནས་འགོ་འཛིན་ལས་ཁུངས་སུ་ལས་འཁུར་ཞུ་བཞིན་པའི་སྲི་ཞུ་བ་ཞིག་ཡིན་པ་རེད། ཁོང་གིས་བན་དྷ་ར་ས་གནས་སུ་ཆར་དུས་སྐབས་ཆུ་ཡུར་དང་ཆུ་འགྲོ། དེ་བཞིན་འགྲོ་ལམ་ཡག་པོ་མེད་པར་དབུས་དང་གཞིས་ཟུར་ཚོགས་པར་འབྲེལ་བ་ཞུས་ཏེ་ཟུང་འབྲེལ་ཐོག་ཧིན་སྒོར་འབུམ་60ལྷག་ཙམ་ཐབས་ཤེས་ཐུབ་པར་འགྲོ་ལམ་དང་ཆུ་འགྲོ་བཟོ་ཐུབ་པ་བྱུང་ཡོད་འདུག་ལ། དེ་བཞིན་བན་དྷ་ར་ས་གནས་ཀྱི་གནམ་གཤིས་ཚ་བ་ཆེན་པོ་ཡོད་མེད་ལ་མ་ལྟོས་པར་ལོ་ངོ་བདུན་ཙམ་ཕྱག་ལས་ཧུར་ཐག་གནང་ཡོད་པ་རེད་འདུག་དེའི་རྗེས་སུ་ཀ་སྦུག་ས་གནས་ཀྱི་རྩིས་པའི་ལས་གནས་སུ་གནས་སྤོ་བྱས་རྗེས་ལས་དྲུང་དང་རྩིས་པ་གཅིག་ལྕོགས་ཀྱི་ལས་འཁུར་ཞུས་ཡོད་ལ། དུས་ཡུན་ཐུང་ངུ་ཞིག་ལ་ས་གནས་འགོ་འཛིན་གྱི་ལས་ཚབ་ཀྱང་ཞུས་ཡོད་འདུག་ལགས་འོང་། ད་ཆོས་དབྱིངས་ལགས། ད་ད་རེས་ཁྱེད་རང་ལ་གཟེངས་རྟགས་འདི་ཕུལ་ཡོང་དུས་ཙམ་པ་ལ་ཁྱེད་རང་གིས་རྩ་བའི་ཆ་ནས་བོད་གཞུང་ལ་ཨ་ནི་ཕྱག་ལས་ག་རེ་འདྲ་ཞིག་གནང་ནས་ཨ་ནི་ཡང་གཟེངས་རྟགས་འདི་ཐོབ་པ་ཡིན་ན། སྤྱིར་བཏང་བྱས་ན་ད་ང་རང་འདྲ་བོ་ཆ་མཚོན་ན་2016ལོ་ལ་ཡ་འདུག་སེ་བྱས་ནས་སྲི་ཞུ་བ་ནང་ལ་ཡ་འདུག་འཛུལ་བྱས། ཐེངས་དང་པོ་དེ་ལ་ད་ལྟ་བན་དྷ་ར་ས་གནས་འགོ་འཛིན་ལས་ཁུངས་ལ་ཡ་འདུག་སེ་ཨ་ནི་རྩིས་པའི་གི་ལས་འགན་ཐོག་ལ་ཡ་འདུག་སེ་བསྐོ་བཞག་བྱས་རེད། ཨ་ནི་དེ་རྗེས་ལ་ཡ་ཨ་ནི་ད་ལོ་དྲུག་ཙམ་ཅིག་ཨ་ནི་ས་གནས་ཀྱི་རྩིས་པ་ལས་དྲུང་། ཨ་ནི་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་མེད་པའི་སྐབས་ལ་ས་གནས་འགོ་འཛིན་ལས་ཚབ་འདུག་བྱས་ནས་ངས་ལས་ཀ་བྱས་ཡོད་རེད། ཨ་ནི་དེ་རྗེས་ལ་ཡ་ཨ་ནི་2023ལོ་ལ་ཡ་ཨ་ནི་ཀ་ལིང་སྦུག་ས་གནས་འགོ་འཛིན་ལས་ཁུངས་ལ་ཡ་ལས་དྲུང་གི་ཨ་ནི་གནས་རིམ་ཐོག་ལ་ཡ་འདུག་བསྐོ་བཞག་གནང་བ་གཞིར་བཟུང་གིས་ཨ་ནི་ད་ལྟའི་ཆ་ལ་ཡ་ང་ཀ་ལིང་སྦུག་ལས་ཁུངས་ཀྱི་ཨ་ནི་ལས་དྲུང་གི་ཨ་ནི་ཕྱག་ལས་གནང་དང་གནང་མུས་ཡིན་ཞེས་ནས་ཞུ་ཡས་ཡིན། ཨ་ནི་ད་ང་རང་གིས་ད་ད་ལྟ་བར་དུ་ལ་ཡ་ད་ལས་ཀ་དེ་ག་རེ་བྱས་ཡོད་ཟེར་ན་ཨ་ནི་མི་མང་ག་འདྲ་ཅིག་ཕེབས་ཡོད་ན་རེད་ར། ཨ་ནི་རྒན་གཞོན་བར་གསུམ་མི་མང་ག་འདྲ་ཅིག་ལས་ཁུངས་ལ་ཡ་ཚུར་བཅར་གྱི་ཡོད་ན་རེད། དེ་ལ་རྣམ་འགྱུར་ཡག་པོ་སྟོན་ཡས་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཕྱག་རོགས་གནང་ཡས་དང་ཨ་ནི་དོགས་འདྲི་ག་རེ་ཡོད་ན་ད་ང་རང་ཚོ་འདི་ལ་ཡ་ཨ་ནི་དོགས་འདྲི་སེལ་གྱི་ང་རང་ཚོ་གི་ད་ལས་འགན་ཅིག་ཆགས་བསྡད་ཡོད་རེད་བ། འདི་ཨ་ནི་ལྷག་བསམ་རྣམ་དག་གིས་བྱས་བྱས་ཨ་ནི་འདུག་སེ་ད་ང་རང་གིས་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་དེ་འདྲ་ཅིག་བྱེད་དགོས་ས་ནི་ད་དམིགས་ཡུལ་ཡོད་པ་གཞིར་བཟུང་གིས་ཨ་ནི་ལག་བསྟར་བྱེད་དུས་ཨ་ནི་འདུག་སེ་བྱས་ནས་ད་ངས་ད་ལྟ་ཨ་ནི་མི་མང་ལ་ཡ་རྣམ་འགྱུར་ཡག་པོ་སྟོན་ཡ་ལ་སོགས་པ་རེད། ཨ་ནི་མི་མང་གིས་ཨ་ནི་དོགས་འདྲི་ག་རེ་ཡོད་ན་སེལ་ལ་སོགས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཕྱག་རོགས་གང་གནང་ཐུབ་ཐུབ་འདུག་སེ་གནང་ནས་ད་ལྟ་བར་དུ་ལ་ལོ་བརྒྱད་ཙམ་ཅིག་ཨ་ནི་བོད་གཞུང་གི་ཨ་ནི་འདུག་ཞབས་ཕྱི་ཞུས་ཡིན་ཞེས་ཞུ་ཡ་ཡིན། ཆོས་དབྱིངས་ལགས། ད་ལྟ་ཁྱེད་རང་བོད་གཞུང་ལ་ཨ་ནི་ཕྱག་ལས་གནང་ནས་ལོ་བརྒྱད་ཙམ་ཞིག་འགྲོ་གི་འདུག་ལབ་ནས་གསུངས་སོང་། ད་འདི་ཡིན་དུས་ཐོག་མར་ཨ་ནི་བན་དྷ་ར་ས་གནས་ལ་བྱས། ཨ་ནི་དེ་ནས་ད་ཀ་ལིམ་པོང་ལ་ཕྱག་ལས་གནང་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་ལ་ཅིག་བོད་གཞུང་གི་འོག་ལ་ཕྱག་ལས་གནང་ཙམ་པ་ལ་ད་ས་གནས་ལ་ག་ལབ་དགོས་རེད། གནས་སྤོ་བྱེད་པའི་ཆ་དུས་ཙམ་པ་ལ་ཁྱེད་རང་བུད་མེད་ཅིག་ཡིན་པའི་ཆ་ནས་ཡང་འདི་ཐད་ལ་ཨ་ནི་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་ཡོད་ཤག་རེད། ཨ་ནི་འདི་ཚོ་དཀའ་ངལ་ལ་ཡང་ཁྱེད་རང་གིས་གདོང་ལེན་ག་འདྲས་འདྲ་བོ་བྱེད་ཀྱི་ཡོད། སྤྱིར་བཏང་གི་ཞུ་བ་ཡིན་ན་ང་རང་དང་པོ་ཉིད་ལ་ཡ་བོད་གཞུང་ལ་འདུག་འཛུལ་དུས་ནས་ཨ་ནི་དམིགས་ཡུལ་འདི་ད་ས་གནས་རང་ལ་ཡ་ཨ་ནི་མི་མང་རང་གི་བདེ་སྡུག་སེལ་བྱེད་དང་ཨ་ནི་སོ་སོ་གི་ལྷག་བསམ་རྣམ་དག་གི་ལས་ཀ་ཅིག་བྱེད་དགོས་བསམ་བསམ་ཅིག་ངེད་ཀྱི་ཚོར་བ་དེ་འཁྱེར་བྱས་འདུག་འཛུལ་བ་ཅིག་ཡིན། དེ་ནས་ནི་ཡ་ཨ་ནི་ས་གནས་ག་པར་འགྲོ་ནས་རེད། ས་གནས་ཆེ་བ་འགྲོ་ནས་ཆུང་བ་འགྲོ་ནས་ག་པར་ཡིན་ན་ཡང་སོ་སོ་ངོས་ནས་ད་ལས་ཀ་ཆོད་སེམས་བརྟན་པོ་བྱས་ནས་ལས་ཀ་བྱེད་དགོས་བསམ་བསམ་ཅིག་ངས་འདུག་དྲན་བསྡད་ཡོད། ཨ་ནི་འདི་ཡིན་པ་གཞིར་བཟུང་གིས་ད་ལན་འདི་ལ་ཡ་ད་ས་གནས་འདུག་བཏང་དུས་ང་རང་ལ་ཡ་ཨ་ནི་དཀའ་ངལ་གང་འདུག་བྱས་ནས་དཀའ་ངལ་གང་འཕྲད་མ་སོང་བྱས་ནས་ཞུ་ཡ་ཡིན། ལགས། ད་ལྟ་ཆོས་དབྱིངས་ལགས་ཀྱིས་གསུངས་ཡ་ལ། བོད་མིའི་སྒྲིག་འཛུགས་ནང་ལ་བོད་གཞུང་རང་ནང་ལོགས་ལ་ཕྱག་ལས་གནང་དེ་ས་གནས་མི་མང་རང་དང་ཨ་ནི་ཕན་བདེ་སྒྲུབ་པའི་གི་ཆེད་དུ་འདི་དམིགས་ཡུལ་འདི་འཁྱེར་ནས་ཨ་ནི་འཛུལ་བ་ཡིན་ན་གསུངས་སོང་། ད་འདི་ཡིན་དུས་ད་དེང་སང་སྤྱི་ཚོགས་ཆ་མཚོན་པ་ཡིན་ན་མི་མང་པོ་ཅིག་ད་སོ་སོའི་ག་ལབ་དགོས་རེད། ད་སོ་སོའི་གི་གནས་སྟངས་ཡར་རྒྱས། འཚོ་བའི་གནས་སྟངས་ཡར་རྒྱས་བཏང་ཡག་གི་ཆེད་དུ་ཕྱི་རྒྱལ་ཁག་དང་དེ་འདྲ་མང་པོ་ཅིག་ལ་ ཕེབས་འགྲོ་གི་ཡོད་ར། ད་ཡང་ཆོས་དབྱིངས་ལགས་བོད་གཞུང་རང་ལ་ཞབས་འདེགས་ཞུ་ཡས་ཀྱི་ཨ་ནི་ཅིག་སོ་སོའི་གི་ཡང་ནང་ནས་ཡང་ལེགས་སོ་དང་དེ་འདྲས་ག་འདྲས་ག་འདྲས་ཟིན་ན། རེད་རེད། ཆུང་དུས་ནས་ང་རང་པཱ་ལགས་ཨ་མ་ལགས་ཀྱིས་ག་དུས་ཡིན་ནའི་ད་བོད་གཞུང་ཞབས་ཕྱི་ཞུ་དགོས་རེད། ད་ང་རང་ཚོ་ཨ་ནི་སྤྱིར་བཏང་གི་ད་བོད་གཞུང་དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོར་ད་ལྟ་བར་དུ་ལ་ཡང་ང་རང་ཚོ་སློབ་གྲྭ་རིན་མེད་ལ་ཡང་འགྲོ་ཡས་དེ་བོད་གཞུང་བཀའ་དྲིན་རེད། ཨ་ནི་ད་ལྟ་བར་དུ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ང་ཚོ་ད་ག་བ་ལ་ཕྱིན་པ་ཡིན་ནའི་རེད། ད་དཔུང་པ་འདྲ་མཉམ་བྱས་ནས་འགྲོ་ཡས་ཀྱི་གོ་སྐབས་ཅིག་ཐོབ་བསྡད་ཡོད་རེད། བྱས་ཙང་ཨ་ནི་ང་རང་བསམ་ཚུལ་ལ་ད་ང་རང་གིས་ད་འཇོན་ཚོད་དཔག་ཚོད་ད་སོ་སོ་ཡིས་གང་ཤེས་པ་དེ་ད་བོད་གཞུང་དང་བོད་མི་མང་ལ་ཡ་ཨ་ནི་ཞབས་ཕྱི་ཞུ་དགོས་བསམ་བསམ་ཅིག་གི་ཚོར་བ་བརྟན་པོ་ཅིག་འདུག་སེ་འཁྱེར་ནས་ད་ལྟ་བར་དུ་ལ་ཡ་འདུག་སེ་ད་ཨ་ནི་ཕྱག་ལས་ཀ་བྱེད་དང་བྱེད་མུས་ཡིན། ད་དུང་ཡིན་ནའི་བྱེད་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་བྱས་ནས་ཞུ་ཡས་ཡིན། ལགས། ད་ཆོས་དབྱིངས་ལགས་ད་ད་ལྟ་བོད་གཞུང་ནང་ལ་ད་ཕྱག་ལས་གནང་འགོ་དང་ཤོས་འགོ་ཚུགས་དུས་ཙམ་པ་ལ་ཁྱེད་རང་ཡང་སློབ་སྦྱོང་ད་ག་རང་ལ་གཞིགས་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་ཡང་སློབ་སྦྱོང་གི་བརྒྱུད་རིམ་བྱས་ཡང་ཁྱེད་རང་གི་ཆུང་དུས་ཀྱི་མི་ཚེ་དང་འབྲེལ་ནས་ཨ་ནི་སོ་སོའི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས། ཨ་ནི་རྣམ་པ་ཚང་མ་ད་མཁྱེན་གསལ་རེད། ངའི་མིང་ལ་བསྟན་འཛིན་ཆོས་དབྱིངས་ཡིན། ཨ་ནི་ང་རང་སྐྱེས་ས་དེ་མན་སྤར་ཕན་བདེ་གླིང་གཞིས་ཆགས་ནས་འདུག་སེ་ཡིན། འཚར་ལོངས་བྱེད་ས་ཡང་མན་སྤར་ཕན་བདེ་གླིང་རང་ཡིན། ཨ་ནི་གཞི་རིམ་འོག་མའི་སློབ་གྲྭ་དེ་ང་མན་སྤར་གཏན་སློབ་ལ་འདུག་སེ་སློབ་པ་ཡིན། དེ་རྗེས་ལ་ཡ་ཨ་ནི་ཤིམ་ལ་གཏན་སློབ་བྱས། དེ་ནས་མ་སུ་རི་གཏན་སློབ་བྱས། དེ་རྗེས་ལ་ཡ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ད་ལྟ་མེང་ལོར་མཐོ་སློབ་ནས་འདུག་སེ་བྱས། ཨ་ནི་གཙུག་ལག་རབ་འབྱམས་པ་དེ་ད་ལྟ་ཅེ་ནའི་མཐོ་སློབ་ནས་འདུག་སེ་སློབ་པ་ཡིན་ར། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ང་ད་ལྟ་ཀ་ལོན་སྦུག་ས་གནས་འགོ་འཛིན་ལས་ཁུངས་ཀྱི་དྲུང་ཡིག་གནང་བསྡད་ཡོད་ཞུ་ཡ་ཡིན། ཨ་ལས། སློབ་སྦྱོང་ག་རེ་ག་རེ་གནང་ཡིན་ན། སློབ་སྦྱོང་ངེད་ཀྱིས་རྩིས་ཐོག་ལ་ཡ་འདུག་སེ་གནང་བ་ཡིན། ཆོས་དབྱིངས་ལགས་ད་ལྟ་ཆོས་དབྱིངས་ལགས་ཀྱིས་གསུངས་པ་ལ་བན་དྷ་ར་གི་ས་གནས་ནང་ལ་ཨ་ནི་ཕྱག་ལས་གནང་ཡིན་ཞེས་ནས་གསུངས་སོང་། ད་བན་དྷ་ར་ནང་ལོགས་ལ་རྩ་བའི་ཆ་ནས་ངའི་གོ་ཡ་ལ་ཨ་ནི་ཆུ་འགྲོ་སའི་ལམ་ཁ་ལ་སོགས་པ་དེ་འདྲའི་མང་པོ་ཅིག་བརྩམས་ཡོད། ད་འདིའི་སྐོར་ལ་ཡང་ཅིག་གསུངས། ལགས་ལགས། ད་ལྟ་བན་དྷ་ར་འདྲ་ཆ་མཚོན་པ་ཡིན་ན་ང་རང་ཚོ་ད་འདི་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་དང་ཤོས་དེ་ང་ཚོ་ཆུ་འགྲོ་དང་ཆུ་ཡུར་གྱི་ལས་གཞི་དེ་འདུག་སེ་འགོ་བཙུགས་ཡོད་རེད། ད་ད་ལྟ་ང་ཚོ་གི་ད་ལྟ་ཆུ་ཡུར་དང་ཆུ་འགྲོ་གི་ལས་གཞི་ཅིག་ཡོད་ར། འདི་ལ་ཡ་ང་ཚོ་གི་ནི་འབུམ་69་ཙམ་ཅིག་འདུག་སེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདུག་སེ་ཞལ་བཞེས་གནང་ཡོད་རེད། འདི་ལ་ཡ་ཨ་ནི་ང་རང་ཚོ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་གཅིག་པོ་མིན་པ་བྱས་ཨ་ནི་ང་རང་ཚོ་གི་གཞིས་ཆགས་ཁག་ལ་ཡ་ཨ་ནི་ཕྱི་རྒྱལ་ནས་ཨ་ནི་གཞིས་ཟུར་ཚོགས་པ་གིས་ཁོ་རང་ཚོ་གིས་དངུལ་ཁ་ཤས་ཤིག་གནང་ཡོད་རེད་ཞུ་ཡ་ཡིན། ལགས། ད་རྩ་བའི་ཆ་ནས་ཨ་ནི་ཁྱེད་རང་གིས་ད་ལྟ་གཞིས་ཆགས་ཁག་ཡིན་པ་ཡིན་ནའི་རེད། ད་ལྟ་ཨ་ནི་ཡང་ཀ་ལོན་སྦུག་ལ་ཡིན་པ་ཡིན་ནའི་རེད། ཁྱེད་ཀྱིས་ཕྱག་ལས་གནང་ཙམ་པ་ལ་ལས་གཞི་ག་རེ་བརྩམས་པ་ཡིན་ནའི་འདི་ག་ཨ་ནི་ཡང་དཔལ་འབྱོར་གྱི་རྒྱབ་རྟེན་འདི་དགོས་ཡ་གལ་ཆེན་པོ་རེད་བ། ད་འདི་དཔལ་འབྱོར་གྱི་རྒྱབ་རྟེན་འདི་ཨ་ནི་ག་ལབ་དགོས་རེད། དབུས་རང་ནས་ལེན་གྱི་ཡོད་ན་ཡང་ཁྱེད་རང་གི་ངོས་ནས་ཡང་ཐབས་ཤེས་བཏང་ནས་འདི་ག་འདྲ་བྱེད་ཀྱི་ཡོད་ན། ཨ་ནི་ད་ལྟ་བར་དུ་ལ་ཡ་ད་ང་ཚོ་ལས་གཞི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ག་འདྲ་ཞིག་ནས་རེད་ར། བོད་མི་སྤྱི་འཐུས་ལས་ཁང་ནས་འདུག་སེ་བཀའ་འཁྲོལ་མེད་པ་ཅིག་ལ་ང་ཚོ་ལས་གཞི་འདི་འགྲོ་ཐབས་ཡོད་མ་རེད། ཨ་ནི་བོད་མི་སྤྱི་འཐུས་ལྷན་ཁང་ནས་འདུག་སེ་བྱས་ནས་ད་བཀའ་འཁྲོལ་གནང་བ་ཡིན་ན་ཡང་ང་ཚོ་བཀའ་འཁྲོལ་འདི་ལས་བརྒལ་བྱས་ཨ་ནི་ང་ཚོ་གི་ཕྱག་ལས་གནང་ན་ཨ་ནི་སྒྲིག་གཞི་གཞིར་བཟུང་མཐུན་གྱི་ཡོད་མ་རེད་ཅེས་ཞུ་ཡ་ཡིན་ར། ཨ་ནི་ད་ལྟ་བར་དུ་ལ་ང་རང་འདས་པའི་གི་ད་ལས་ཀ་བྱེད་ས་གཞིས་ཆགས་ཨ་ནི་བན་དྷ་ར་དང་ཨ་ནི་ད་ལྟ་ཀ་ལོན་སྦུག་ཆ་མཚོན་ན་ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདུག་སེ་རྒྱབ་སྐྱོར་གནང་བ་བྱས། ཨ་ནི་དེ་མ་ཟད་ཀྱི་ད་བན་དྷ་ར་འདྲ་ཆ་མཚོན་ན་ཨ་ནི་གཞིས་ཟུར་ཚོགས་པ་ཡོད་ར། ཁོ་རང་ཚོ་ད་ལྟ་ཕྱི་རྒྱལ་ལ་ཡ་གཞིས་ཟུར་ཚོགས་པ་འདུག་སེ་བྱས་ནས་ཨ་ནི་དཔལ་འབྱོར་གྱི་འདུག་སེ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་ཕྱེད་ཀ་ཁོ་རང་ཚོ་གིས་འདུག་སེ་ཨ་ནི་རྒྱབ་སྐྱོར་གནང་ཡོད་རེད་ཅེས་ཞུ་ཡ་ཡིན། ཆོས་དབྱིངས་ལགས་ས་གནས་རང་ལ་ཐོག་ལ་ལས་ཀ་ཕྱག་ལས་གནང་དུས་ཙམ་པ་ལ་ས་གནས་རང་ལ་ད་དེང་དུས་ཀྱི་ཨ་ནི་ཡར་རྒྱས་དང་མཐུན་པའི་ཨ་ནི་ཁྱེད་རང་གིས་ཡར་རྒྱས་ག་རེ་ཐོག་ལ་ཨ་ནི་གཏང་དགོས་གལ་ཆེན་པོ་གཟིགས་ཀྱི་འདུག་སྤྱིར་བཏང་གི་ད་ང་རང་འཚར་ལོངས་བྱེད་ས་དེ་གཞིས་ཆགས་རང་ནས་ཡིན་དུས་ད་དེང་དུས་གཞིས་ཆགས་ནང་ལ་ཡ་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་གཞིས་ཆགས་ལ་ཡ་ཨ་ནི་བསྡད་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ཡ་ཨ་ནི་ཕྱི་རྒྱལ་ལ་ཕྱིའི་རྒྱལ་ཁབ་ལ་ཡ་འདུག་སེ་ད་སོ་སོའི་འཚོ་བའི་གི་ཨ་ནི་འདུག་སེ་ད་ག་ལབ་རེད། འཚོ་བའི་ཡར་རྒྱས་ཆེད་དུ་ལ་འདུག་སེ་ཕྱིན་གྱི་ཡོད་རེད། ཁོ་རང་ཚོ་ཨ་ནི་འདི་གི་ཨ་ནི་གཞིས་ཆགས་ལ་ཡ་ཨ་ནི་གཞོན་སྐྱེས་ཞེ་དྲག་མེད་པ་བྱས་མི་འབོར་ཡང་ཉུང་རུ་འགྲོ་གི་འདུག་ལ། ཨ་ནི་དེ་སོང་ཙང་ཨ་ནི་ད་རྩ་བའི་གི་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་འདུག་སེ་བྱས་ནས་ལས་རིམ་རབ་དང་རིམ་པ་ཅིག་འདུག་སེ་གནང་བསྡད་ཡོད་རེད། ཨ་ནི་ལས་གཞི་ཡང་རབ་དང་རིམ་པ་ཅིག་འདུག་སེ་གནང་བསྡད་ཡོད་རེད། འགྲོ་དང་འགྲོ་མུས་རེད། ཨ་ནི་འདི་ཅིག་ཞུ་བསམ་སོང་། ལགས། ད་ད་ལྟ་དབུས་ལ་འདུག་སེ་ལས་གཞི་ཁག་མང་པོ་ཅིག་བརྩམས་ཀྱི་བཟོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་འདི་ལག་བསྟར་ཆེད་དུ་ས་གནས་རང་ལ་ཨ་ནི་བྱེད་དགོས་དུས་ཙམ་པ་ལ་ས་གནས་རང་ལ་ཨ་ནི་དེ་ལས་གཞི་ཁག་དེ་ཚོ་ལག་བསྟར་བྱེད་པའི་སྐབས་སུ་མ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། ཡང་འདི་ཅིག་ད་དུང་འདི་ཡང་འཕེལ་རྒྱས་བཏང་དགོས་ཀྱི་ཡང་ཕར་ཚུར་དབུས་དང་མཉམ་དུ་འབྲེལ་བ་དེ་བྱེད་ལམ་ག་འདྲ་ཡོད་ན། སྤྱིར་བཏང་ཡིན་ད་དམིགས་བསལ་དཀའ་ངལ་འདུག་སེ་འཕྲད་ཀྱི་མ་རེད། གང་ཡིན་ན་ང་རང་ཚོའི་ད་ལྟ་གཞིས་ཆགས་འདྲ་ཆ་མཚོན་པ་ཡིན་ན་ང་རང་ཚོའི་ལས་འགན་ག་རེ་ཡིན་ནའི་ད་སོ་སོ་ལ་འགན་ཅིག་ཡོད་དུས་ཨ་ནི་མི་མང་ཚང་མ་གིས་སོ་སོ་ཡི་ད་འགན་དེ་འཁྱེར་ནས་ལས་ཀ་ཅིག་བྱེད་བསྡད་མཁན་ཤ་སྟག་ཅིག་རེད། ཨ་ནི་དཔེར་ན་ད་ང་རང་ཚོའི་གསལ་བསྒྲགས་ཡང་གི་ཅིག་གསལ་བསྒྲགས་ཅིག་སྤེལ་དགོས་ཡོད་ནའི་སྤྱི་མི་བརྒྱ་དཔོན་ཡོད་དུས་ཨ་ནི་ང་རང་ཚོའི་བརྒྱུད་ལམ་འདི་འདུག་སེ་ད་ས་གནས་འགོ་འཛིན་ལས་ཁུངས་ནས་སྤྱི་མི་བརྒྱ་དཔོན་ལ་འདུག་སེ་འགྲོ། དེ་ནས་མི་མང་ལ་འདུག་སེ་འགྲོ་དུས་ང་རང་ཚོའི་ལས་ཀ་ཡིན་ནའི་བྱེད་བསྡད་ཡ་བྱས། ཨ་ནི་ཁོ་རང་ཚོ་ཡིན་ནའི་ད་གཞིས་ཆགས་ཁག་ཡིན་ན་མི་མང་ཆ་ཚང་ཅིག་ཨ་ནི་སོ་སོ་གི་ད་མཉམ་རུབ་བྱས་ནས་ནུས་པ་མཉམ་རུབ་སྤུངས་ཀྱི་ཡིན་ན་ནི་བྱེད་མཁན་ཤ་སྟག་ཅིག་ཡིན་ད་ལྟ་བར་དུ་ལ་ཡ། ཆོས་དབྱིངས་ལགས་གཅིག་ད་ལྟ་དེ་ད་ལྟ་ཏོག་དབྱིབས་ནད་དུག་སྐབས་ཙམ་པ་ལ་ཨ་ནི་ཁྱེད་རང་གི་མི་མང་རང་དང་ཨ་ནི་དེ་ག་འབྲེལ་བ་བྱུང་ནས་ཨ་ནི་ཁྱེད་རང་གི་ནད་དུག་དེ་ཨ་ནི་ཁྱབ་སྤེལ་མ་ཡོང་ཡ་གི་ཆེད་དུ་ཁྱེད་རང་གི་ངོས་ནས་ཨ་ནི་ ག་ལབ་དགོས་རེད། དང་ལེན་མང་པོ་ཞིག་ཞུས་ཡོད་རེད་ལབ་ནས་གོ་གི་འདུག་ཨ་ནི་འདིའི་ཐོག་ལ་ཁྱེད་རང་ག་རེ་གསུང་ཡ་ཡིན་ན། ད་དེ་རྩ་བའི་གི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་དགོངས་གཞིར་བཟུང་གིས་ང་ཚོ་འདུག་ད་ལས་ཀ་བྱེད་དང་བྱེད་མུས་རེད། དེ་དུས་ཡིན་ན་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདུག་ལམ་སྟོན་ཅིག་འདུག་གནང་ཡོད་རེད། ཨ་ནི་ས་གནས་འགོ་འཛིན་ཆ་ཚང་ཅིག་ལ་འདུག་ལམ་སྟོན་གནང་ཡོད། འདི་ལམ་སྟོན་གཞིར་བཟུང་གིས་ནི་ང་ཚོ་འདུག་ལས་ཀ་བྱེད་ཡོད་རེད་ཅེས་ཞུ་ཡ་ཡིན། ལགས། ད་ད་ལྟ་ཁྱེད་རང་གིས་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ཐད་ལ་ཨ་ནི་མི་མང་དང་མཉམ་དུ་ཐད་ཀར་འབྲེལ་བ་ཆགས་དུས་ཙམ་ལ་ཁྱེད་རང་གིས་མི་མང་ལ་རྣམ་འགྱུར་ཡག་པོ་སྟོན་ཡ་ལ་སོགས་པ་དེ་འདྲ་གསུངས་སོང་། ད་མི་མང་གི་ཐོག་ནས་ཁྱེད་རང་ལ་གཟིགས་ཚུལ་ག་འདྲ་ཡོད་མེད། ཡང་ཁྱེད་རང་དང་ཅིག་འབྲེལ་ལམ་ག་འདྲ་ཡོད་མེད་འདི་ངོ་སྤྲོད་ཞིག་གནང་དང་། ལགས་འོང་ལགས། ཨ་ནི་ད་ལྟ་བར་དུ་ལ་ད་2016་ནས་བྱས་ནས་ང་འདུག་ལས་ཀ་བྱེད་དུས་ཨ་ནི་ག་དུས་ནས་ད་ཁོ་རང་ཚོ་ཡ་ཨ་ནི་ལས་ཁུངས་ལ་ཡ་སླེབས་དུས་ཨ་ནི་ད་ཁོ་རང་ཚོ་ལ་ཡ་ཨ་ནི་ངེད་ཀྱི་ད་ལྷག་བསམ་རྣམ་དག་གིས་སོ་སོ་གི་ཨ་ནི་རྣམ་དཔྱོད་ཡག་པོ་བྱེད་བྱས་ཕྱག་རོགས་གནང་བྱས། ཁོ་རང་ཚོ་ལ་ཡ་ཨ་ནི་དཀའ་ངལ་ག་རེ་ཡོད་ནའི་ད་ཕར་ཚུར་འབྲེལ་བ་བྱེད་བྱས་འདུག་བྱེད་དུས་ཨ་ནི་ཁོ་རང་ཚོ་ཡིན་ནའི་ཚོར་སྣང་དགའ་ཚོར་ཆེན་པོ་བྱུང་ནས་ཨ་ནི་ལས་ཁུངས་ནང་སླེབས་དུས་ཨ་ནི་གུས་བརྩི་ཞུ་ཡས་དང་འཚམས་འདྲི་ཞུ་ཡས་འདུག་བྱེད་དུས་ད་ལས་ཁུངས་ནང་ད་རེད་ད་རེད། ཨ་ནི་ལས་ཁུངས་ཕྱི་ལོགས་ལ་ཡ་འདུག་སླེབས་དུས་ཨ་ནི་ཁོ་རང་ཚོ་འཚམས་འདྲི་དང་འདུག་ཞུ་དུས་ཨ་ནི་ང་རང་ལ་ཡི་ཚོར་བ་ད་ཨོ་ངའི་ལས་ཀ་བྱེད་རྒྱུ་དེ་འདུག་མི་མང་ལ་ཕན་ནས་འདུག་ལས་ཀ་བྱེད་དོ་བསམ་བསམ་གྱིས་ཨ་ནི་ད་ཨིན་ཇི་སྐད་ལ་མ་སོང་ཇོབ་སེ་ཊིས་ཕེག་ཤན་ལབ་ར་འདི་ཤུགས་ཆེན་པོ་ཅིག་བྱུང་སོང་ཞེས་ནས་ཞུ་ཡས་ཡིན། ལགས། ད་སྤྱིར་བཏང་ནས་ཁྱེད་རང་གི་ལས་ཁུངས་ཅིག་ནང་ལ་ཕྱག་ལས་གནང་ཙམ་པ་ལ་བུད་མེད་ཀྱི་ག་ལབ་རེད། འགོ་ཁྲིད་ལབ་རེད། ད་ད་ལྟ་ས་གནས་འགོ་འཛིན་ལབ་ཙམ་པ་ལ་ས་གནས་འགོ་འཛིན་གྱི་དུས་ཡུན་ཏོག་ཙམ་ནས་ཁྱེད་རང་གིས་ལས་ཚབ་བྱས་ནས་གནང་འདུག་ད་འདི་བུད་མེད་ཀྱི་འགོ་ཁྲིད་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་དགོས་ཡ་འདི་ག་ཚོད་གལ་ཆེན་པོ་མཐོང་འདུག་ཁྱེད་རང་གིས། བུད་མེད་འགོ་ཁྲིད་དེ་དགོས་ཡ་དེ་གལ་ཆེན་པོ་མཐོང་འདུག་ད་ལྟའི་ཆ་ལ་ཡང་མང་ཆེ་འདུག་ལྟ་དུས་ང་ཚོ་གི་ད་སྐྱེས་པ་ཕོ་ཅིག་ཤ་སྟག་ཅིག་ད་འདུག་ག་ལབ་རེད། མགོ་དེ་ཡ་ཟིན་བསྡད་ཡོད་རོ་ཅིག་མཐོང་བསྡད་འདུག་ཨ་ནི་བུད་མེད་ཞེ་དྲག་མེད་པ་རོ་ཅིག་མཐོང་གི་འདུག་ཨ་ནི་ད་བུད་མེད་ཅིག་ཡར་ལངས་པ་ཡིན་ན་ཨ་ནི་བུད་མེད་གཅིག་གིས་གཅིག་ལ་ཡ་དཀའ་ངལ་སེལ་ཐུབ་ཀྱི་རེད་བ། བྱས་ཙང་ད་ལྟའི་ཆ་ལ་ཡ་ཨ་ནི་བུད་མེད་མང་ཆེ་ད་ང་ཚོ་གི་ཡར་ལངས་མ་ཐུབ་ཡས་དང་ཨ་ནི་ཡར་བཤད་མ་ཐུབ་ཡས་གནས་སྟངས་འདུག་ཆགས་བསྡད་འདུག་ལགས། ད་སྤྱིར་བཏང་ནས་ད་ས་གནས་ཁག་ལ་ཡིན་པ་ཡིན་ན་ད་མང་ཆེ་བརྒྱ་དཔོན་ཡིན་པ་ཡིན་ནའི་རེད། ད་མང་ཆེ་འདུག་སེ་བལྟས་པ་ཡིན་ན་སྐྱེས་པ་ཕོ་ཆགས་ཡོད། ད་འདི་ཡིན་དུས་ཙམ་པ་ལ་བུད་མེད་ཀྱི་ག་ལབ་རེད། ད་བུད་མེད་ཀྱི་དཀའ་ངལ་འདི་ཚོ་ད་ཅིག་ག་ལབ་རེད། མདུན་ངོས་ལ་ཡོང་ཡ་གི་ཆེད་དུ་ཆོས་དབྱིངས་ལགས་ཁྱེད་རང་ས་གནས་ལ་བསྡད་དུས་ཙམ་པ་ལ་ཁྱེད་རང་གི་ངོས་ནས་ད་འདིའི་ཐོག་ལ་ཕྱག་ལས་ག་རེ་འདྲ་བོ་ཅིག་བརྩམ་དགོས་གལ་ཆེན་པོ་མཐོང་འདུག་ཨ་ནི་ང་ཚོ་ད་ད་ལྟ་ཨིན་ཇི་སྐད་ལ་མ་སོང་ལི་ཌར་ཤིབ་ཀྱི་ཟབ་སྦྱོང་དེ་སྤྲད་དགོས་དེ་དཔེ་གལ་ཆེན་པོ་འདུག་དམིགས་བསལ་གྱི་བུད་མེད་ཚོ་ལ་ཡང་སྤྲད་དགོས་དེ་གལ་ཆེན་པོ་མཐོང་གི་འདུག་ར། གང་ལགས་ཞུས་ན་ད་མང་ཆེ་ད་ང་ཚོ་དེ་འདྲས་ད་བུད་མེད་ལས་དེ་ད་ནང་ལ་ལས་ཀ་ད་དེང་དུས་ད་སྤྱི་ཚོགས་ཡར་རྒྱས་འགྲོ་ཡོད་དེ་ཡིན་ནའི་ད་ཁ་ཤས་ཅིག་འདུག་ད་བུད་མེད་ལབ་པ་ད་ནང་ལ་བསྡད་དང་ཨ་ནི་འདུག་ཕྱི་ལ་མ་ཐོན་ཡ་ད་འདུག་ཅིག་ཆགས་བསྡད་འདུག་ཨ་ནི་ངས་ཁོ་རང་ཚོར་ག་རེ་ཞུ་ཡ་ལབ་ན་ད་ལི་ཌར་ཤིབ་ད་ལྟ་ད་ལི་ཌར་ཤིབ་ཀྱི་ཨ་ནི་ཟབ་སྦྱོང་དེ་མང་སྤྲད་བྱས་དེ་ཡ་ད་བུད་མེད་ཚོ་ལ་ཡ་འདུག་སྤྲད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་བུད་མེད་ཚོ་ཕྱི་ལ་ཐོན་ཐུབ་ཀྱི་རེད་བ། ཁ་ཡོད་ལག་ཡོད་ཀྱི་འོ་དེ་ཕན་པོ་ཡོང་ས་རེད་བསམ་གྱི་འདུག་ལགས། ད་ད་ལྟ་གཅིག་དེ་ཡི་ཆོས་དབྱིངས་ལགས། ཆོས་དབྱིངས་ལགས་ཀྱི་ཕྱག་ལས་ད་ད་ལྟ་མང་པོ་ཞིག་བརྩམས་ཡོད་རེད། ཨ་ནི་ད་རེས་ཁྱེད་རང་ལ་ཨ་ནི་གཟེངས་རྟགས་དེ་ཐོབ་ཡོད་རེད། ད་འདི་ཡིན་ཙམ་ལ་ཁྱེད་རང་གིས་ད་སྲི་ཞུ་ནང་ལ་འཛུལ་དགོས་ཡ་གི་དམིགས་དོན་དེ་འགྲུབ་སོང་བསམ་གྱི་འདུག་ཡང་ད་དུང་ཡང་འདི་ལས་ལྷག་ག་ཅིག་བྱེད་ཡ་ག་རེ་འདྲ་ཞིག་གཟིགས་ཀྱི་ཡོད་ན། ལགས་ལགས། སྤྱིར་བཏང་གི་ད་ང་རང་འདུག་དབུས་བོད་མིའི་སྒྲིག་འཛུགས་ལ་འདུག་འཛུལ་དུས་གཟེངས་རྟགས་ཅིག་རག་གི་རེད་བསམ་བསམ་ཅིག་ཨ་ནི་སེམས་པ་ནང་འདུག་ཁྱེར་ནས་ངས་འཛུལ་བ་མེད་རོ། ཨ་ནི་སོ་སོ་ངོས་ནས་ད་ལྷག་བསམ་རྣམ་དག་གི་ལས་ཀ་ཅིག་བྱེད་དགོས། ཨ་ནི་བོད་གཞུང་ལ་ཡ་ཞབས་ཕྱི་ཅིག་ཞུ་དགོས་བསམ་ནས་འདུག་བྱས་ནས་འཛུལ་བ་ཅིག་ཡིན། ད་ལན་འདི་ལ་ཡ་གཟེངས་རྟགས་འདུག་རག་དུས་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ངས་མི་མང་ཚོ་ལ་ཡ་ཕན་ཐོགས་ཤག་བསམ་བསམ་ཅིག་ང་རང་དྲན་སོང་། ད་དུང་ཡིན་ན་ཡག་པོ་ལ་མཐའ་ཡོད་མ་རེད། བྱས་ཙང་ཨ་ནི་ང་རང་གི་ཡང་ད་དུང་ཡིན་ན་ཡ་ཨ་ནི་བོད་གཞུང་གི་ཞབས་ཕྱི་ཞུ་ཡ་ཡིན་ན་བློ་སེམས་བརྟན་པོ་ཡོད་བྱས་ནས་ཞུ་ཡ་ཡིན། ལགས་འོང་། ཆོས་དབྱིངས་ལགས། ད་ལྟ་གཅིག་དེ་ཡི་ད་ལྟ་སྲི་ཞུ་བ་ལས་བྱེད་ལ་སོང་བ་ལ་ཁྱེད་རང་གི་ངོས་ནས་སྲི་ཞུ་བ་ལས་བྱེད་ཅིག་ལ་ཆ་རྐྱེན་ག་རེ་འདྲ་ཞིག་ཚང་དགོས་ཡོད་མེད། ད་འདི་གཞུང་གི་ཞབས་ཕྱི་ཞུས་སོང་བ་ལ་སེམས་པ་ནང་ལ་ད་བསམ་བློ་འཁྱེར་སྟངས་ག་འདྲ་འདྲ་ཞིག་དགོས་ཡོད་མེད། ཁྱེད་རང་གི་མྱོང་ཚོར་གྱི་དེ་འབྲེལ་ནས་ཅིག་གསུངས་ན། ད་སྲི་ཞུ་བ་ལས་བྱེད་ལབ་ན་ད་ང་རང་ཚོའི་མི་མང་གི་བདེ་སྡུག་ཅིག་སེལ་མཁན་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ག་དུས་ཡིན་ནའི་རེད། ད་སོ་སོ་ངོས་ནས་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཅིག་དང་ཨ་ནི་སོ་སོ་ངོས་ནས་མི་ད་མིའི་རྒྱབ་ལྗོངས་མ་འདྲ་ཡོང་སྲིད་རེད་ལ། ཨ་ནི་ད་ལྟ་མི་སྐྱོ་བོ་ཡོང་སྲིད་རེད། མི་ཕྱུག་པོ་ཡང་ཡོང་སྲིད་རེད། ག་འདྲ་ཡིན་ནའི་རྣམ་དཔྱོད་གཅིག་པ་སྟོན་ཡ་ཅིག་ཁོ་རང་ཚོ་གི་བདེ་སྡུག་འདི་སེལ་ཐུབ་ཡས་ཀྱི་ནུས་པ་ཅིག་ངས་འདི་སྲི་ཞུ་བ་ལབ་ན་དེ་འདྲ་ཞིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ལགས། ཨ་ནི་དྲི་བ་མཐའ་མ་གཅིག་ལ་དེ་ཡིན། བུད་མེད་ནུས་སྟོབས་ལབ་དུས་ཙམ་པ་ལ་ཁྱེད་རང་གིས་ག་འདྲ་ག་རེ་འདྲ་ཞིག་ལ་དགོངས་ཀྱི་ཡོད་པ་བྱས། ཨ་ནི་ད་འདི་ཡང་གཞོན་སྐྱེས་བུད་མེད་གཞན་པ་ལ་ཡང་ཁྱེད་རང་གི་ངོས་ནས་བརྡ་ལན་འདྲ་འཁྱེར་ཡོད་ན། ལགས་འོང་ལགས། ཨ་ནི་ང་རང་ཚོ་བུད་མེད་ཡིན་ནའི་མར་རྒྱབ་ལ་མ་བསྡད་ཞུ་ཡ་ཡིན། ག་དུས་ཡིན་ན་སོ་སོ་ཡར་ལངས། སོ་སོ་གི་ད་སེམས་པ་ནང་ཁོག་པ་ནང་ལ་ག་རེ་ཡོད་པ་ཡིན་ན་ཡར་མདུན་ལ་ཡར་བཤད། འདུག་བཤད་ཐུབ་ན་ཨ་ནི་ང་རང་ཚོ་བུད་མེད་ལ་དེ་འདུག་སེ་ལངས་ཐུབ་ཀྱི་རེད་བསམ་གྱི་འདུག་ར། གང་ཅི་ད་ང་རང་ཚོ་བོད་པ་ད་བོད་པ་ཡིན་ན་ད་བུད་མེད་ད་བོད་པ་ཆ་ཚང་ཅིག་ང་ཚོ་གི་རྒྱབ་ལ་ཡར་འདུག་བསྡད་བྱས་ཨ་ནི་མདུན་ལ་ཡར་བཤད་མ་ཐུབ་མཁན་ཤ་སྟག་ཅིག་ཡོད་རེད་ར། དེང་སང་ད་དེང་སང་སྤྱི་ཚོགས་ནང་འདུག་སེ་ར། ཚང་མ་ད་གཅིག་གི་སྐད་ཆ་གཅིག་བཤད་ག་ཤེ་ན་འདིས་སྐྱོན་ཅིག་སྐྲུན་གྱི་རེད་ལབ་ནས་འདུག་སེ་ད་དེང་སང་མང་ཆེ་སྤྱི་ཚོགས་ནང་འདུག་སེ་འཁོར་གྱི་འདུག་ད་ཡིན་ན་དེ་འདྲ་མིན་པ་བྱས་ཨ་ནི་སོ་སོ་གི་སེམས་པ་ནང་ག་རེ་ཡོད་པ་དེ་ཡར་མདུན་ལ་བཤད་ན་ཨ་ནི་སོ་སོ་ཡིན་ན་ད་འདི་ག་ལབ་དགོས་རེད། འདི་ལ་ཡར་བཤད་ཐུབ་ཡས་ཀྱི་ནུས་པ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཆོས་དབྱིངས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་ལེ་ཚན་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།